སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་34པ་བཀའ་དྲིན་བསྐྱངས་བཞིན་ཡོད་པ་ལྟར། རྒྱ་བལ་འབྲུག་གསུམ་དང་ཕྱོགས་མཐའ་ཁག་ནས་ཕེབས་པའི་དད་ལྡན་ཆོས་ཞུ་བ་སྟོང་ཕྲག་མང་པོ་འདིར་འཛོམས་ཏེ། རྡོར་གདན་མཆོད་རྟེན་གྱི་ནང་དུའང་ཉིན་རེ་བཞིན་གནས་སྐོར་དང་མཆོད་མཇལ་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད་པ་རེད། དེ་ཡང་སྤྱི་ལོ་2017ལོའི་སྤྱི་ཟླ་དང་པོའི་ཚེས་2ནས་ཚེས་14བར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གནས་མཆོག་རྡོ་རྗེ་གདན་དུ་བཅོམ་ལྡན་འདས་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་34པ་ཐུགས་རྗེ་བཀའ་དྲིན་བསྐྱངས་བཞིན་ཡོད་པ་ལྟར། འཛམ་གླིང་ཤར་ནུབ་ཀུན་དང་རྒྱ་བལ་འབྲུག་གསུམ་དང་ཕྱོགས་མཐའ་ཁག་ནས་ཕེབས་པའི་མི་རིགས་འདྲ་མིན་གྱི་དད་ལྡན་ཆོས་ཞུ་བ་སྟོང་ཕྲག་མང་པོ་འདིར་གནས་མཆོག་རྡོ་རྗེ་གདན་དུ་ལྷན་འཛོམས་བྱུང་སྟེ། དུས་འཁོར་དབང་ཆེན་གྱི་སྔོན་འགྲོའི་གསུང་ཆོས་དང་དངོས་གཞིའི་དུས་དབང་གི་ཆེད་དུ་བཞུགས་བཞིན་ཡོད་པ་དང་། ལྷག་པར་དུ་རྡོར་གདན་མཆོད་རྟེན་ཆེན་མོའི་ནང་དུ་ཉིན་རེ་བཞིན་མཆོད་མཇལ་དང་གནས་སྐོར་བྱེད་མཁན་དད་ལྡན་ཆོས་ཞུ་བ་ཇེ་མང་དུ་འགྲོ་བཞིན་ཡོད་པས། རྒྱ་གར་ཉེན་རྟོག་པ་དང་སྐོར་སྲུང་བ་དག་གིས་སྤྱིར་རྡོར་གདན་མཆོད་རྟེན་ཆེན་མོ་དང་ཡང་སྒོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་བདེ་འཇགས་ཀྱི་ཆེད་དུ་མཆོད་རྟེན་ཆེན་མོའི་མཐའ་འཁོར་དང་གཡས་གཡོན་ཀུན་ཏུ་དམ་དྲག་བྱས་ཏེ། དད་ལྡན་ཆོས་ཞུ་བ་དང་མཆོད་མཇལ་པ་གནས་སྐོར་བ་རྣམས་བང་སྒྲིག་ཏུ་བཅུག་སྟེ། ལུས་ལ་སྔོག་བཤེར་གྱིས་མཆོད་རྟེན་གྱི་ནང་ལོགས་སུ་ལག་འཁྱེར་ཁ་པར་དང་པར་ཆས་ལ་སོགས་ཅ་ལག་འདྲ་མིན་རིགས་གཏན་ནས་འཁྱེར་མི་ཆོག་པ་བཟོས་ཡོད་པ་རེད། དེ་ཡང་ནང་པ་སངས་རྒྱས་པའི་རྒྱ་གར་གྱི་གནས་ཆེན་རྡོ་རྗེ་གདན་ནི་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པ་སངས་རྒྱས་པའི་གནས་ཡིན་པ་དང་། ཀན་རྡོ་ལ་མཆོད་རྟེན་འདི་ནི་ཐོག་མར་བྲམ་ཟེ་ཛ་སའི་བུ་ཐ་ཆུང་བྲམ་ཟེ་དགེ་བ་ཞེས་པས་བཞེངས་པར་བཤད་ལ། རྗེས་སུ་མ་ག་དྷའི་ཁྱིམ་བདག་འཆི་མེད་བྱ་བ་དང་རྒྱ་གར་དབུས་གཞུང་བཅས་ནས་ཀྱང་ཞིག་གསོས་བགྱིས་ཡོད། མཆོད་རྟེན་ཆེན་མོའི་དབུས་ཀྱི་ཀན་རྡོ་ལའི་རྩེའི་མཆོད་རྟེན་ཆུང་ངུའི་དུས་ནས་སློབ་དཔོན་ཀླུ་སྒྲུབ་ཀྱིས་བཞེངས་ཤིང་། ནང་དུ་བཅོམ་ལྡན་འདས་ཀྱི་རིང་བསྲེལ་ཞེ་གང་བཞུགས་ཡོད། ལྷ་ཁང་སྟེང་འོག་གཉིས་ཡོད་པའི་སྟེང་མ་དེའི་ནང་དུ་རང་རེའི་ལྷ་སའི་ཇོ་བོ་སྔོན་བཞུགས་པར་གྲགས་པ་དང་། མཆོད་རྟེན་གྱི་རྒྱབ་ལོགས་སུ་སྟོན་པ་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་པའི་བྱང་ཆུབ་ཀྱི་ཤིང་གི་སྡོང་བོ་སོགས་བཞུགས་ཡོད་པས། ནང་པ་སངས་རྒྱས་པ་དག་གི་ཕུལ་དུ་བྱུང་བའི་གནས་མཆོག་ཁྱད་པར་བ་ཞིག་ཏུ་དད་པ་དང་ཡིད་ཆེས་ཀྱིས་མཆོད་རྟེན་གྱི་མཐའ་སྐོར་དུ་ཉིན་མཚན་མེད་པར་ཕྱག་སྐོར་དང་མཆོད་མཇལ་ཞུ་བཞིན་ཡོད་པ་རེད། གཤམ་དུ་འདི་གའི་གསར་འགོད་པས་མཆོད་རྟེན་ཆེན་མོའི་ནང་ལོགས་ཀྱི་ཕྱག་སྐོར་དང་མཆོད་མཇལ་ཞུ་མཁན་ཁག་ཅིག་ལ་བཅར་འདྲི་ཞུས་པར་ཁོང་ཚོས་གསུངས་དོན། རྒྱ་གར་རྡོ་རྗེ་གདན་ལ་ད་ད་ལོ་དུས་འཁོར་དབང་ཆེན་ཐེངས་34པ་མ་རེད། ད་དེ་རྒྱ་ཆེན་པོ་ཞེ་པོ་ཡིན་ཙང་ཨ་ནི་དེ་རྒྱལ་བ་རིན་པོ་ཆེ་ད་ལྟ་དེ་འདྲའི་གསུང་ཆོས་དེ་འདྲའི་སྐལ་པ་བཟང་པོ་འདི་འདྲ་ད་རག་ཡས་ཏོག་ཙམ་ཁག་ཁག་འགྲོ་གི་འདུག་བ། འོ་དེ་ཨ་ནི་གསུང་ཆོས་ཞུ་ག་ཡོང་བ་ཡིན། ད་ག་ནང་བཞིན་འདི་པ་བོད་གཞུང་གི་ཅིག་གྲ་སྒྲིག་བྱེད་སྟངས་དེ་ཚོ་དཔེ་མ་སྲིད་ཀྱི་ཡག་པོ་ཞེ་པོ་འདུག་ཅིག་སྐྱིད་པོ་ཞེ་པོ་བྱུང་། ཨ་ནི་སྒྲིག་འཛུགས་དེ་ཚོ་ཡག་པོ་ཞེ་པོ་ཆགས་བཞག་གི་མ་ད་མ་ད། ཡག་པོ་རེད། དེ་ཚོ་དགོས་ཡ་རེད་བ། ང་ཚོ་གལ་ཆེ་ཤོས་དེ་མཆོད་རྟེན་རེད། རྒྱལ་བ་རིན་པོ་ཆེའི་སྐུ་གཟུགས་ག་ས་སྐུ་ཕྱྭའི་ཐོག་ལ་དེ་ཚོ་ཞེ་པོ་ཕན་གྱི་རེད་བསམ་དགའ་ཚོར་བྱུང་། ང་རང་འབྲུག་རེད་ལ། རེད་ལ། ཨོ་རེད་རེད། ཁྱེད་རང་ནི་ཉི་མ་རྟག་པར་ཕྱག་འཚལ་གྱི་ཡོད་པས། རེད་ལ། ཨོ་ཉི་མ་རེ་ཕྱག་ག་ཚོད་འཚལ་གྱི་ཡོད། ཉི་མ་ལོ་སྐབས་སྐབས་2500 སྐབས་སྐབས་2000རེ་འཚལ་འདུག་ནི་ར། དེ་ནས་འདི་གའི་གསར་འགོད་པས་བོད་ནས་ཕེབས་པའི་མི་ཞིག་ལ་བཅར་འདྲི་ཞུས་པར་ཁོང་གིས་གསུངས་དོན་ལ། ཁོང་ཚོས་རྒྱ་གར་དུ་དུས་འཁོར་དབང་ཆེན་ལ་ཉན་དུ་ཡོང་བ་ཡིན། ཡིན་ན་ཡང་རྒྱ་ནག་གཞུང་གིས་མགྱོགས་པོ་བོད་ལ་ལོག་དགོས་པའི་བཙན་བཀའ་བཏང་བའི་རྐྱེན་གྱིས་ད་ཐེངས་ཀྱི་དུས་འཁོར་དབང་ཆེན་ལ་སྡོད་མ་ཐུབ་པར་གོང་ས་མཆོག་ལ་མཇལ་ཁ་ཞུས་ཏེ་སང་ཉིན་ཕ་ཡུལ་བོད་ལ་ལོག་འགྲོ་ཡི་ཡོད་པར་འགྲེལ་བརྗོད་བྱས་བྱུང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་མ་འགར་སངས་རྒྱས་རྒྱལ་མཚན་རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་ནས།